དེ་ཡིན་ད། ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། དེ་ག་འདྲས་སེ་ཀློག་དགོས་རེད། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། ཡང་བསྐྱར་ཀུན་དགའ་ལགས། ཀུན་དགའ་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཀུན་དགའ་ལགས། དེ་སི་ཨ། དེ་སི་ཨ། ཡི་གེ་འདི་ཨ་རེད་བ། ཨ་སྒང་ལ་ག་རེ་སྦྱར་འདུག་ཨ་སྒང་ལ་ག་རེ་སྦྱར་འདུག་འདི་ག་རེ་རེད། གི་གུ་རེད་བ། ཨ་ལ་གི་གུ་སྦྱར་ནས་ཀློག་ན་ཀུན་དགའ་ལགས་ག་འདྲས་སེ་ཀློག་དགོས་རེད། ཨ་ལ་གི་གུ་སྦྱར་ན། ཀུན་དགའ་ལགས། ཨ་ལ་གི་གུ་སྦྱར་ན། ཨ་ལ་ན་རོ་སྦྱར་ན་ཨ་ན་རོ་ཨོ་རེད་ཤག་ཨ་ལ་གི་གུ་སྦྱར་ན། ཀུན་དགའ་ལགས། ཨ་ལ་གི་གུ་སྦྱར་ན། ཨ་གི་གུ་ཨི། རེད་པས། ཀུན་དགའ་ལགས་རེད་པས། ཀུན་དགའ་ལགས་ཁྱེད་རང་སྐད་གོ་གི་མི་འདུག་རྒན་ལགས་ཀྱི་སྐད་གོ་གི་མི་འདུག་ཁྱེད་རང་སྐད་བཀག་མི་འདུག་ཡིན་ནའི་ག་རེ་བྱས་ཡིན་ན། རྒན་ལགས་ཀྱི་སྐད་གོ་གི་མི་འདུག་སའུན་ཌི་ཨོན་རེད་ཤག་ཡིན་ནའི་རྒན་ལགས་ཀྱིས། ང་ཚོའི་སློབ་ཕྲུག་ཆ་ཚང་གིས་ཁྱེད་རང་སྐད་གོ་གི་མི་འདུག་ཁྱེད་རང་ཨ་གི་གུ་ཨི་ད་གིན་སྔོན་ནས་ཀློག་ཚར་ཡིན་ཟེར། ཡིན་ནའི་གོ་གི་མི་འདུག་ཨོ་ཡ། བསྟན་འཛིན་དར་རྒྱས་ལགས། དེ་ག་འདྲས་སེ་ཀློག་དགོས་རེད། དེ། དེ་ཨ། ཨ་འགྲེང་བུ་ཨེ། རེད་པས། ཡང་བསྐྱར་ཅིག་ལྟ་དང་། ཡང་བསྐྱར་ཅིག་ལྟ་དང་། ཡག་པོ་བྱས་ནས་ཅིག་ལྟ་དང་། ཨ་དེ་རེད་ཤག་ཡིན་ནའི་ཡིན་ཡ། ཨ་ན་རོ་ཨོ། ཨོ། ཨ་ན་རོ་ཨོ། དབྱངས་དེ་ན་རོ་རེད་ཤག་དབྱངས་ན་རོ་སྦྱར་ཤག་ཨ་ན་རོ་ཨོ། ང་རང་། འགྲིག་ཤག་འགྲིག་ཤག་ཁྱད་པར་མི་འདུག་དཔེ་ཡག་པོ། ཨ་ཡ་ཡག་པོ་བྱས་ནས་ལྟ་ཨ། དེའི་རྗེས་ལ། སློབ་ཕྲུག་སུ་ཡིན། ཕྱག་བརྐྱངས་ད་སློབ་ཕྲུག་གཅིག་ཡིན་ད། ཐ་མ་གཅིག་ཡིན་ད་སློབ་ཕྲུག་གཅིག་ཡོན་ཏན་ཧའིམ། དེ་ག་འདྲས་སེ་ཀློག་རེད། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། དཔེ་ཡག་པོ། ཐུགས་རྗེ་གནང་། སློབ་ཕྲུག་ཆ་ཚང་གིས་དཔེ་ཡག་པོ་ཀློག་སོང་། ང་ཚོ་ནམ་རྒྱུན་ཡིན་ན་དབྱངས་བཞི་ཨ་གི་གུ། ཞབས་ཀྱུ། འགྲེང་བུ། ན་རོ་འདུག་སེ་བྱས་ནས་བང་རིམ་བྱས་ནས་སླེབས་ཀྱི་རེད་བ། དེ་རིང་རྒན་ལགས་དཀྲུག་དཀྲུག་བཏང་འདུག་བ། དཀྲུག་ནས་ཡར་མར་དཀྲུག་བྱས་བཏང་དུས་སྐབས་ལ་ཨ་ནི་ཡག་པོ་བྱས་ནས་ཀློག་ལྟ་དུས་སྐབས་ལ་ངོ་མ་ཤེས་པ་ཡིན་ན་ཡང་ཡང་བསྐྱར་ལྟ་ཡ་ཡོད་རེད་བ། དེ་ཨ་གི་གུ་ཨི་རེད་ཤག་དེའི་རྗེས་ལ་ཨ་ཞབས་ཀྱུ་ཨུ། དེའི་རྗེས་ལ་ཨ་འགྲེང་བུ་ཨེ། དེའི་རྗེས་ལ་ཨ་ན་རོ་ཨོ། རེད་པས། དབྱངས་ག་ཚོད་རེད། དབྱངས་བཞི། དབྱངས་བཞི་དེ་དེ་ལ་སྦྱར་འདུག་བ། ཨ་ལ་སྦྱར་འདུག་བ། དཔེ་ཡག་པོ། ཨོ་ཡ། སང་ཉིན་ད་ག་རང་ཀློག་ཡ་ལ་གཟའ་སྤེན་པ་ལ་ཀློག་ཡ་ལ་དེ་ལ་བརྒྱ་ཆ་ཡོད་རེད་ད། ཡི་གེ་ད་ག་རང་རེད། དེ་གའི་ཚང་མ་རང་འཇགས་རེད་ད། ཨོ་ཡ། ད་འདིའི་རྗེས་དེ་འགྲོ་གི་ཡིན་ད་ང་ཚོ། ད་རྒན་ལགས་ཀྱིས་མཛུབ་གུ་བཙུགས་དུས་སློབ་ཕྲུག་ཆ་ཚང་ཀློག་ཨ། མཉམ་དུ་རྒན་ལགས་ཀྱིས་རྟགས་རྒྱག་གི་ཡིན་ད། ཨོ་ཡ། ཆ་ཚང་རྟགས་རྒྱག་དུས་སྐབས་ལ། དེ་ག་འདྲས་སེ་ཀློག་རེད། ཡི་གེ་དེ། སློབ་ཕྲུག་ཆ་ཚང་ཡིན་ད། ཀ། ཡི་གེ་དེ། ཀ། དཔེ་ཡག་པོ། ཀ། གསལ་བྱེད་30་ནང་ལོགས་ནས་ཡི་གེ་དང་ཤོས་འདི་རེད་བ། ཀ། དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་ཡི་གེ་དེ་ག་འདྲས་སེ་ཀློག་རེད། ཙ། ཙ། ཨོ། Very good. ཡོན་ཏན་ཧའིམ། ཁྱེད་རང་མའིག་ཨོཕ་བྱས་འདུག་ཨ། མའིག་ཨོཕ་མ་བྱེད་ཨ། མའིག་ཨོཕ་བྱས་ན་རྒན་ལགས་ཀྱིས་ཡི་གེ་ཀློག་གི་མི་འདུག་བསམ་གི་རེད་བ། ཡི་གེ་མ་ཀློག་ན་ག་རེ་བྱེད་ཀྱི་རེད། ཨོ། སློབ་ཕྲུག་འདི་ཡི་གེ་སྦྱང་གི་ཡོད་ས་མ་རེད་བསམ་གི་རེད་བ། རྒན་ལགས་སྐྱིད་པོ་ཡོང་གི་མ་རེད་ད། དཔེ་ཡག་པོ། ཆ་ཚང་ཡག་པོ་བྱས་ནས་མའིག་ཨོན་བྱས། རྒན་ལགས་ཀྱིས་མཛུབ་གུ་བཙུགས་དུས་ཡི་གེ་འདི་ག་རེ་རེད་དོ། ཨོ། ཙ་རེད་ཤག་འདི་ཀ་རེད་ཤག་རྒན་ལགས་ལ་ཀློག་ཨ་མཉམ་དུ། ཨོ་ཡ། ད་ཡི་གེ་འདི་ག་རེ་རེད་དོ། ཏ། ཏ། དཔེ་ཡག་པོ། ཨོ། སློབ་ཕྲུག་ཆ་ཚང་གིས་ཐེངས་མ་གཅིག་གཅིག་གསུངས་ན་འགྲིག་པ། ཏ། ཏ། ཏ་ལ། ཨོ་ཡ། ཏ། ཏ། ད་ན། ཨོ། ཏ་རེད་ཤག་ཨོ་ཡ། དེ་ནས་ཡི་གེ་ཏ་རྒན་ལགས་ཀྱིས་གསལ་པོ་ཅིག་རྟགས་རྒྱག་གི་ཡིན་ད། ཡི་གེ་འདི་ག་རེ་རེད་དོ། ར། ར། དཔེ་ཡག་པོ། ར་མ། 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 ར་ཅོ། ར་ཅོ། ཡོད་རེད་བ། ར་ཅོ། ར་མ། ར་མ། ཨོ་ཡ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཆོས་སྐྱོན་ལགས། འདི་ག་འདྲས་སེ་ཀློག་གི་རེད། བསྟན་འཛིན་ཆོས་སྐྱོན་ལགས། གཞན་པ། སློབ་ཕྲུག་གཞན་པ། གཞན་པ། ཡི་གེ་འདི་ག་རེ་རེད་དོ། ང་ཚོ་གསལ་བྱེད་30་ཀ་ཁ་ག་ང་ཚང་མ་སྦྱངས་ཚར་བ། ཡི་གེ་འདི་ག་རེ་རེད་དོ། བསྟན་འཛིན་ཆོས་བཟང་ལགས། ཞ། ཞ། དཔེ་ཡག་པོ། ར་རྗེས་ལ། ར་རྗེས་ལ། ར་རྗེས་ལ་ལ་རེད་བ། ལ་རྗེས་ལ་ཤ། ཞ་ལ་ཤ་ས། ཨོ་ཡི་གེ་སྡེ་ཚན་གཅིག་ལ་ཡི་གེ་བཞི་བཞི་ཡོད་བ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་འ་ཡ། ར་ལ། ཤ། ཤ་དེ་ཡི་གེ་གསུམ་པ་དེ་རེད་འདོད། ར་ལ་ཤ་ས། ཡི་གེ་བཞི། འདི་ཤ་དེ་རེད་འདུག་ཨ། ཤ། དཔེ་ཡག་པོ། ཨ་ཡ་ཀུན་དགའ་ལགས། འདི་ག་རེ་རེད་འདུག་ཡི་གེ་འདི། ཧ། དཔེ་ཡག་པོ། ཧ་རེད་ཤག་བསྟན་འཛིན་ས་ཀུན་དགའ་ལགས་ཀྱིས། ཀུན་དགའ་ལགས་ཀྱིས། འདི་འདྲས་གསུངས་རེད་བ། རྒན་ལགས་ཀྱིས་ཀུན་དགའ་ལགས་ཀྱིས་ཧ་ཀློག་པ་གོ་སོང་། ཧ་གོ་འདུག་ཡིན་ནའི་ཀུན་དགའ་གིས་སྐད་གོ་མི་འདུག་ད། དེ་རིང་སྐད་གོ་གི་མི་འདུག་ཁྱེད་རང་ཕལ་ཆེར་ནེ་ཊི་ཝརྐ་ཡག་པོ་ཡིན་ས་མ་རེད། ཨོ་ཡ། འདི་གཅིག་ལ། ཡོན་ཏན་ཧའིམ། ད་ཡོན་ཏན་ཧའིམ། དེ་ག་རེ་རེད། ཡི་གེ་དེ། ཨ། ཨ་རེད་ཤག་གསལ་བྱེད་30་ནང་ལོགས་ནས་ཡི་གེ་དང་ཤོས་འདི་ཀ་རེད། དེ་ནས་ཡི་གེ་ལཱསྚ་དེ་མཐའ་མ་དེ་ཨ་རེད། འདི་ཨ་དེ་ཡི་གེ་30་དེ་རེད། རེད་པས། གསལ་བྱེད་30་ནང་ལོགས་ནས་30་པ་དེ་རེད། དེ་29་དེ་རེད། ཧ་ཨ། 29་དེ། 29, 30། རེད་པས། ཨ་ཡ། དཔེ་ཡག་པོ། འདིའི་རྗེས་ལ་སློབ་ཕྲུག་ཅིག་ཡིན་ད། སློབ་ཕྲུག་གཞན་པ་ཅིག་ཡིན་ད། སློབ་ཕྲུག་བསྟན་འཛིན་བསོད་བདེ་ལགས། བསྟན་འཛིན་བསོད་བདེ་ལགས་ག་པར་ཡོད། འདིར་ཡོད། ཨ་ཡ། བསྟན་འཛིན་བསོད་བདེ་ལགས་ཁེམ་ར་ཨོན་བྱེད་ཨ། བསྟན་འཛིན་བསོད་བདེ་ལགས་ཡི་གེ་དེ་ག་འདྲས་ཀློག་དགོས་རེད། ཛ། ཛ་རེད་ཤག་དཔེ་ཡག་པོ། ཨོ་ཡ། ཛ་ཡིན་ན་དེའི་རྗེས་ལ་བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ལགས་ཡི་གེ་འདི་ག་འདྲས་ཀློག་དགོས་རེད། དེ། དེ། ཀ། ཀ་རྗེས་ལ་ག་རེ་རེད། ཡི་གེ་འདིའི་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། འདི་རེད་བ། ཁ། རེད་པས། ཀ་ཁ། ད་ང་ཚོ་ཀ་ཁ་ག་ང་ཡག་པོ་ཡང་བསྐྱར་སྒོ་ནས་སྦྱོང་བརྡར་བྱེད་དགོས་འདུག་བ། ཡང་བསྐྱར་སྒོ་ནས་བསྐྱར་སྦྱོང་བྱེད་དགོས་འདུག་བ། དཔེ་ཡག་པོ་འདི་ཁ་རེད་ཤག་འོ་ཡ་འགྲིག་ཤག་དེའི་རྗེས་ལ་ང་ཚོ་ཡི་གེ་གཞན་པ་འགྲོ་གི་ཡིན་ད། ད་ཁ་སང་རྒན་ལགས་ཀྱིས་དེ་རིང་ང་ཚོ་ཨང་ཀི་བསྐྱར་སྦྱོང་བྱེད་ཀྱི་ཡིན་ཟེར། རི་བི་ཤན་བྱེད་ཀྱི་ཡིན་ཟེར་བས། ཨང་ཀི་གྲངས་ཀ་རེད་བ། ནམ་བར་སི། ནམ་བར་སི་ང་ཚོ་ག་ཚོད་བར་དུ་སྦྱངས་ཡོད་རེད། 1 to 20་རེད་བ། གཅིག་ནས་20་བར་དུ་སྦྱངས་ཚར་བ། ཨ་ཡ། གལ་སྲིད་མ་ཤེས་ན་རྒན་ལགས་ང་ཤེས་ཀྱི་མི་འདུག་ཟེར་ལབ་ཨ། དེ་རིང་རྒན་ལགས་ཀྱིས་ཨང་ཀི་བྲིས་ཡ་ཡང་འགྲིག་གི་ཡིན་ད། ཨ་ཡ། དང་ཤོས་སུས་ངོ་ཤེས་ས་རེད། རྒན་ལགས་ཀྱིས་མཛུབ་གུ་བཙུགས་རྒྱུ་ཨང་ཀི་དེ། བསྟན་འཛིན་ཆོས་བཟང་ལགས་དེ་ཨང་ཀི་ག་ཚོད་རེད། གཅིག། གཅིག། དཔེ་ཡག་པོ། གཅིག་རེད་ཤག་དེ། ཨ་ཡ། དེ་རྗེས་ལ་ཀུན་དགའ་ལགས་དེ་ཨང་ཀི་ག་ཚོད་རེད། ཀུན་དགའ་ལགས་དེ་ཨང་ཀི་ག་ཚོད་རེད། དེ། ཀུན་དགའ་ལགས་ཁྱེད་རང་གིས་འདི་འདྲས། དེ་ག་ཚོད་རེད། གཅིག་རེད་བ། ད་ཁྱེད་རང་གིས་མཛུབ་གུ་སྟོན་དང་། རྒན་ལགས་ལ་མཛུབ་གུ་སྟོན་དང་། དེ་ཨང་ཀི་ག་ཚོད་རེད། གཉིས། དཔེ་ཡག་པོ། སྐད་གོ་གི་མི་འདུག་ཨ། ཀུན་དགའ་ལགས་ཀྱིས་གཉིས། གཉིས། Very good. འདི་གཉིས་རེད་ཤག་ཀུན་དགའ་ལགས་འགྲིག་ཤག་དཔེ་ཡག་པོ། Very good. དེ་རྗེས་ལ་བསྟན་འཛིན་ལྷ་མཛེས་ལགས། དེ་ཨང་ཀི་འདི་ག་ཚོད་རེད། གསུམ། གསུམ་རེད་ཤག་དཔེ་ཡག་པོ། དེ་གསུམ་རེད་ཤག་གསུམ་ག་འདྲས་བྲིས་པ་རེད། གསུམ། དེ་འདྲས་རེད་ཤག་དེ་ང་ཚོ་བོད་ཡིག་གསུམ་རེད་བ། དེ་བོད་ཡིག་གསུམ་རེད་བ། ཨ་ཡ། དེ་རྗེས་ལ་བསྟན་འཛིན། དེ་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས་དེ་ཨང་ཀི་ག་ཚོད་རེད་དོ། དེ་ཨང་ཀི་ག་ཚོད་རེད་དོ། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས་ཁྱེད་རང་ད་གིན་ཀུན་དགའ་གིས་ག་འདྲས་བྱས་སོང་། ཀུན་དགའ་གིས་དེ་འདྲས་བྱས་སོང་ཨ། ད་བསྟན་འཛིན་ཆོས་སྐྱོན་ལགས་ཀྱིས་ལག་པ་ག་འདྲས་ག་ཚོད་བརྐྱང་དགོས་རེད། མཛུབ་གུ་ག་ཚོད་བརྐྱང་དགོས་རེད། དེ་ཨང་ཀི་ག་ཚོད་རེད། མཛུབ་གུ་བརྐྱངས། མཛུབ་གུ་བརྐྱངས་ནས་རྒན་ལགས་ལ་སྟོན་དང་། མཛུབ་གུ་བརྐྱངས་ནས་རྒན་ལགས་ལ་སྟོན་དང་། ཁྱེད་རང་སྐད་གོ་གི་མི་འདུག་ཨ། ཨེ་མཛུ་གུ་བརྐྱངས་ནས་ཨང་ཀི་ག་ཚོད་རེད་སྟོན་དང་། ཨང་ཀི་ག་ཚོད་རེད་རྒན་ལགས་གཅིག་སྟོན་དང་། འདི་ཨང་ཀི་ག་ཚོད་རེད། ཡོད་པས། རྒན་ལགས་ཀྱིས་གོ་གི་འདུག་གས། ཡ་ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས་འདི་ཨང་ཀི་ག་ཚོད་རེད། ཧོ། དེ་ཕར་བསྡུས་ན་བཞི་ལྷག་སོང་བ། དེ་བཞི་རེད། ཨ་ཡ་བཞི་རེད་ཤག་དཔེ་ཡག་པོ་ཀུན་དགའ་ལགས། Very good. ཨ་ཡ་ཐུགས་རྗེ་གནང་། དེ་རྗེས་ལ་བསྟན་འཛིན་དར་རྒྱས་ལགས་ཡིན་ད། བསྟན་འཛིན་དར་རྒྱས་ལགས་དེ་བཞི་པ་ཡིན་ན། ཨང་ཀི་བཞི་པ་ཡིན་ན། ཨང་ཀི་ལྔ་པ་དེ་ག་བ་ལ་འདུག་དེ་རེད་པས། དེ་རེད་པས། ཆེ། དེ་ཨང་ཀི་ལྔ་པ་རེད་པས། ལྔ་རེད། དཔེ་ཡག་པོ། དེ་ཨང་ཀི་ལྔ་པ་རེད་ཤག་ཨང་ཀི་ལྔ་པ་ང་ཚོ་བོད་ཡིག་ཐོག་ནས་མ་བྲིས་ན་ཨང་ཀི་ལྔ་དེ་དེ་འདྲས་སེ་བྲིས་ཀྱི་རེད་བ། ད་དེ་ནག་པོ་དེ་ང་ཚོ་བོད་ཡིག་ཨང་ཀི་རེད་བ། ཨོ་ཡ་བསྟན་འཛིན་དར་རྒྱས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་ཡོན་ཏན་ཧན་ཡིན་ད། ཡོན་ཏན་ཧན། ཡོན་ཏན་ཧན། Number 6. Where is number 6? ཡོན་ཏན་ཧན། ནམ་བར་དྲུག་པ་ག་བ་ལ་འདུག་དེ་རེད་པས། དེ་དྲུག་པ་རེད་འདུག་པས། དེ་དྲུག་པ་རེད་ཤག་དཔེ་ཡག་པོ། དེ་ཨང་ཀི་དེ་དྲུག་པ་རེད་ཤག་ང་ཚོ་མི་གཞན་པ་ལུང་པ་གཞན་པ་དེ་ཚོ་ཨང་ཀི་དྲུག་པ་འདི་བྲིས་ཀྱི་རེད་བ། ང་ཚོ་བོད་ཡིག་ཐོག་ལ་ཨང་ཀི་ག་འདྲ་བྲིས་ཀྱི་རེད། འདུག་བྱས་དེ་ནང་ལོགས་ཕར་མ་འདུག་བྱས་ཚུར་རེད་པས། ཨང་ཀི་དྲུག་པ་དེ་རེད་ཤག་དཔེ་ཡག་པོ། དེ་རྗེས་ལ། བསྟན་འཛིན་ལྷ་མཛེས་ལགས། ཨང་ཀི་བདུན་པ་དེ་ག་བ་ལ་འདུག་དྲུག་པ་དེ་རེད་ཤག་ཨང་ཀི་བདུན་པ་དེ་ག་བ་ལ་འདུག Number 7. འདི་ལ། དྲུག་པའི་སྒང་འདི་རེད་པས། འདི་རེད་པས། Very good. དྲུག་པའི་སྒང་འདི་བདུན་པ་རེད་ཤག་ཨང་ཀི་བདུན་པ། རེད་པས། ཨང་ཀི་བདུན་པ། ཨོ་ཡ། དེའི་རྗེས་ལ་དཔེ་ཡག་པོ་བསྟན་འཛིན་ལྷ་མཛེས་ལགས། Very good. ཨོ་ཡ། བསྟན་འཛིན་ཆོས་བཟང་ལགས། ཨང་ཀི་བརྒྱད་པ་དེ་ག་བ་ལ་འདུག་རྒན་ལགས་ཀྱིས་མཛུབ་གུ་བཙུགས་ཡིན་ད། འོ་དེ་རེད། ལབ་ཨ། དེ་བརྒྱད་པ་རེད་པས། དེ་བརྒྱད་པ་རེད་པས། བརྒྱད་པ་མ་རེད་པ། དེ་བརྒྱད་པ་རེད་པས། ཨོ་དཔེ་ཡག་པོ། དེ་བརྒྱད་པ་རེད་ཤག་དཔེ་ཡག་པོ། དེ་ཨང་ཀི་བརྒྱད་པ་རེད་ཤག་ཨང་ཀི་བརྒྱད་པ་དེ་ནམ་རྒྱུན་ལུང་པ་གཞན་པ་དེ་ཚོ་ཨང་ཀི་བརྒྱད་པ་དེ་འདྲས་བྲིས་ཀྱི་རེད་བ། ང་ཚོ་བོད་ཡིག་ཐོག་ལ་ཨང་ཀི་ག་འདྲས་བྲིས་ཀྱི་རེད། བརྒྱད་པ་དེ་དེ་ནས་འདུག་བྱས། ཨ་ནི་འདུག་མར་འཐེན་བྱས་ན་ཨང་ཀི་བརྒྱད་ཚར། བརྒྱད་ཆགས་ཚར་རེད་པས། ཨ་ཡ་ཀུན་དགའ་ལགས། དེ་ཨང་ཀི་བརྒྱད་པ་ཡིན་ན་ཨང་ཀི་དགུ་པ་དེ་ག་བ་ལ་འདུག་དེ་རེད་དོ། དེ་རེད་དོ། དེ་གཉིས་གཉིས་ཨང་ཀི་དགུ་པ་དེ་ག་འདི་དེ་དོ། སྒང་དེ་རེད་དོ། འོག་དེ་རེད་དོ། ཀུན་དགའ་ལགས་ཁྱེད་རང་གིས་སྒང་དེ་ཡིན་ན་མཛུབ་གུ་དེ་འདྲས་བྱེད་ད། འོག་དེ་ཡིན་ན་མཛུབ་གུ་དེ་འདྲས་བྱེད་ད། མཛུབ་གུ་ཡར་བཙུགས་སོང་ཨ། མཛུབ་གུ་ཡར་བཙུགས་ན་ཡི་སྒང་དེ་ཨང་ཀི་དགུ་པ་རེད། དཔེ་ཡག་པོ། ཀུན་དགའ། Very good. དེ་ཨང་ཀི་དགུ་པ་རེད་ཤག་ཨ་ཡ་ཀུན་དགའ་ལགས་འགྲིག་ཤག་རྗེས་དེ་ལ་ཁྱེད་རང་གིས་སྐད་གོ་གི་འདུག་མི་འདུག་ཡག་པོ་བྱས་ནས་ལྟ་ཨ། བསྟན་འཛིན་དར་རྒྱས་ལགས། ཨང་ཀི་དགུ་པ་དེ་ཡིན་ན་ཨང་ཀི་10་པ་ག་བ་ལ་འདུག་ཨང་ཀི་10་པ་དེ་རེད་པས། དེ། 10་པ་དེ་རེད་པས། པས། གཅིག་དང་གསུམ་བྱེད་རྒྱུ་དེ་ཨང་ཀི་10་པ་རེད་པས། 13། 13་རེད། གཅིག་དང་གསུམ་ཡིན་ན་13་རེད་བ། གཅིག་དང་ཀླད་ཀོར་ཡིན་ན། 13། དེ་ཨང་ཀི་ག་ཚོད་རེད། དེ་ལྔ། དེ་10་རེད་བ། 10། 10། 10། བསྟན་འཛིན་དར་རྒྱས་ལགས་10་དེ་རེད་ད། ཨང་ཀི་10་པ་དེ་དེ་རེད་ད། 10་པ་དེ་ག་རེ་ཡོད་རེད། གཅིག་དང་གཅིག་དང་ཀླད་ཀོར་ཨང་ཀི་10། 10་རེད་པས། 10་རེད་ད། ཨོ་ཡ། དེའི་རྗེས་ལ། བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས། གཅིག་དང་གསུམ་ཨང་ཀི་ག་ཚོད་རེད། 10་དེ་རེད་བ། གཅིག་དང་ཀླད་ཀོར་10། གཅིག་དང་གསུམ། 13། རེད་པས། 13། 13། དཔེ་ཡག་པོ། 13། ཨ་ཡ་13་དེ་ཡིན་ན། གཅིག་དང་ག་ཚོད་རེད། གསུམ། 13་རེད་པས། ཨ་ཡ། ཡོན་ཏན་ཧའི། 14་ག་བ་ལ་འདུག 14། འདི་ག་བ་འདུག་འདི་14་རེད་པས། 14་རེད་པས། འདི་14། 10་དང་ དང་བཞི། གཅིག་དང་བཞི་ཡིན་ན་14། རེད་པས། 29། དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་ད་ང་ཚོ་ཨང་ཀི་གཉིས་ལྷག་སོང་། ཨང་ཀི་གཉིས་དེ་ཚར་སོང་ན་ཨ་ནི་ང་ཚོ་དེ་བྱེད་ཀྱི་ཡིན་ད། བྲིས་ཀྱི་ཡིན་ད། བྲིས་ཡག་ཅིག་སྦྱང་གི་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས། དེ་ཨང་ཀི་ག་ཚོད་རེད། ག་ཚོད་ཡོད། ལག་པ་འདི་ལ་མཛུབ་གུ་ག་ཚོད་ཡོད་རེད། ལྔ། རེད་པས། ལྔ། ལག་པ་འདི་ལ་མཛུབ་གུ་ག་ཚོད་ཡོད་རེད། ལྔ། ལྔ་སྒང་ལ་ལྔ་བསྡོམས་ན་10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཡང་བསྐྱར་འགོ་ནས་གཅིག་བསྡོམས། 11། དེ་ཨང་ཀི་དེ་ག་ཚོད་རེད། 11། 11། གཅིག་དང་གཅིག། 11། རེད་པས། བསྟན་འཛིན་ཆོས་སྐྱོན་ལགས་རེད་པས། ཡིན་ན། ཡིན་ན་དེ་འདྲ་བྱེད་ད། 11་རེད་པས། ཨ་ཡ། བསྟན་འཛིན་ཆོས་སྐྱོན་ལགས་ཤེས་ཀྱི་རེད། དཔེ་ཡག་པོ། ཨ་ཡ། དེ་རྗེས་ལ་ད་མཐའ་མ་དེ་ཡིན་ད། ཨང་ཀི་མཐའ་མ་དེ། བསྟན་འཛིན་ལྷ་མཛེས་ལགས། ཨང་ཀི་མཐའ་མ་དེ་ཁྱེད་རང་གིས་ངོ་ཤེས་ཀྱི་འདུག་གས། གཅིག་དང་གཉིས་བྱེད་རྒྱུ་དེ། 12། 12་རེད་ཤག་གཅིག་དང་གཉིས། 12་རེད། དཔེ་ཡག་པོ། ད་ང་ཚོ་འདི་བྱེད་ཀྱི་ཡིན་ད། ཨང་ཀི་དང་པོ་དེ་བསྡད་འདུག་ཨ། སློབ་ཕྲུག་ཆ་ཚང་གཟིགས་ཨ། རྒན་ལགས་ཀྱིས་ཨང་ཀི་ཚང་མ་དཀྲུག་དཀྲུག་བཏང་ནས་བཞག་འདུག་ཨ། ནམ་རྒྱུན་ཡིན་ན་གཅིག་གཉིས་གསུམ་བཞི་ལྔ་དྲུག་ལ་བང་བསྒྲིགས་ནས་སྦྱང་གི་ཡོད་ཨ། ད་མཚམས་རེ་ང་ཚོ་སྦྱང་དུས་ག་རེ་བྱེད་དགོས་རེད། དཀྲུག་དཀྲུག་བཏང་ནས་ཕར་ཚུར་དཀྲུག་དཀྲུག་བཏང་ནས་ཡང་སྦྱང་དུས་སྐབས་ལ་ཡང་། ཚང་མས་དྲན་པ་བརྗེད་རེད་བ། དཀྲུག་དཀྲུག་བཏང་ནས་སྦྱང་དགོས་རེད་བ། དེ་རིང་རྒན་ལགས་ཀྱིས་ང་ཚོ་དཀྲུག་དཀྲུག་བཏང་ནས་སྦྱང་ད། དེ་ཨང་ཀི་དེ་དང་པོ་རེད་ཤག་དེ་གཉིས་པ་རེད་ཤག་དེ་གཉིས་པ་བྲིས་འདུག་ཨ། གསུམ་པ་དེ་ག་བ་ལ་འདུག་ཨོ། གསུམ་པ་དེ་འདུག་དེ་གསུམ་པ་རེད་ཤག་ཆ་ཚང་གཟིགས་ཨ། དེ་བྱས་ན་གསུམ་པ་གཅིག་ལ་ཨང་ཀི་བཞི་པ་ག་བ་འདུག་དེ་སྒང་དེ་དེ་ཨང་ཀི་བཞི་པ་འདུག་བྲིས་ཀྱི་འདུག་ལྔ་པ་ག་བ་འདུག་དེ་སྒང་དེ་ལྔ་པ་རེད་ཤག་དྲུག་པ་དེ་ག་བ་འདུག་ཨོ། དྲུག་པ་དེ་ལ་བྲིས་ཤག་དེ། དྲུག་པ་གཅིག་ལ་7། བདུན་པ་དེ་ག་བ་དེ་འདུག་བརྒྱད་པ་དེ་འདུག་རེད་པས། བརྒྱད་པ་དེ་འདུག་སེ་བྲིས་ཀྱི་འདུག་ཨ། བརྒྱད་པ་དེ་ག་འདྲ་བྲིས་ཀྱི་འདུག་འདུག་སེ། འདུག་སེ། ཨང་ཀི་བརྒྱད་པ་དེ་འདུག་སེ། འདུག་སེ། ལས་སླ་པོ་ཞེ་པོ་ཡོད་རེད། འདུག་ཨ། ཨ་ནི་ཨང་ཀི་དགུ་པ་དེ་དེ་འདུག་དགུ་པ་དེ་བྲིས་དུས་འདུག་སེ། འདུག་སེ། འདུག་སེ། རེད་པས། རེད་འདུག་ཨ། 10་པ་དེ་གཅིག་དང་ཀླད་ཀོར་ཡོད་ན་10་པ། གཅིག་དང་ཀླད་ཀོར། ཛི་རོ་རེད་བ། ཀླད་ཀོར་ལ་ཛི་རོ་ལབ་ཀྱི་རེད་བ། ཛི་རོ་ཀླད་ཀོར། 10། 11། དེ་འདུག་གཅིག་དང་གཅིག། 11། 12། 10་སྒང་ལ་གཉིས། 10་སྒང་ལ་གཉིས། 12། 10་སྒང་ལ་གསུམ། 13། 10་སྒང་ལ་བཞི། 14། དེ་14་དེ། 10་སྒང་ལ་གསུམ། 13། 14། དཔེ་ཡག་པོ། ཨོ་ཡ། སློབ་ཕྲུག་ཆ་ཚང་ཨང་ཀི་ཡག་པོ་བྱས་ནས་ཡང་བསྐྱར་ཅིག་དེ་བྱེད་ཀྱི་ཡིན་ད། ད་བྲིས་དེབ་གྲ་སྒྲིག་ཡོད་པས། བྲིས་དེབ་ཡོད་པས། བྲིས་དེབ་ཡོད་ན་དེ་བྱེད་ཀྱི་ཡིན་ད། ང་ཚོ་ཐེངས་མ་གཅིག་བྲིས་ཀྱི་ཡིན་ད། རྒན་ལགས་ཀྱིས་དེ་ལ་སྤྲད་པ་ནང་བཞིན་སློབ་ཕྲུག་ཆ་ཚང་གིས་ཐེངས་མ་གཅིག་བྲིས་ཨ། དེ་ནས་དེ་བར་དུ་ཆ་ཚང་གཅིག་བྲིས་ཀྱི་ཡིན་ད། ཆ་ཚང་གཅིག་སོ་སོའི་བྲིས་དེབ་ནང་བྲིས་ཨ། ཨང་ཀི་ངོ་ཤེས་པ་བྱས་ནས། དེ་ཨང་ཀི་དེ་ག་ཚོད་རེད་དོ། 12་རེད་ཤག་གཅིག་དང་གཉིས། 12། གལ་སྲིད་ཨང་ཀི་ངོ་ཤེས་ཀྱི་མི་འདུག་ན་དེ་ལ་ལྟ་ཨ། ཤོག་གྲངས་15་ལ་ཡོད་རེད། ཤོག་གྲངས་15་ལ། ཤོག་གྲངས་15། 15། 15། དེ་ནང་ལ་ཡོད་རེད། ང་ཚོ་ཀློག་དེབ་ཀྱི་ཤོག་གྲངས་15་དེ་ལ། ཨ་ནི་སང་ཉིན་གཟའ་ཟླ་བ་ནས་བྱས་ནས་གཟའ་པ་སངས་བར་དུ། གཟའ་ཟླ་བ། མན་ཌེ་ནས་བྱས་ནས་ཕ་རའི་ཌེ་བར་དུ། སེ་ཊར་ཌེ་སན་ཌེ་ང་ཚོ་ཝི་ཀེན་ཌི་རེད་བ། ཝི་ཀེན་ཌི་ལ་ང་ཚོ་གཟའ་སྤེན་པ་ལ་ཡི་གེ་ཀློག་ཡ་བྱས། གཟའ་ཉི་མ་ལ་ང་ཚོ་ཡི་གེ་བྲིས་ཡ་རེད་ད། དེ་སྔོན་ནང་བཞིན་མ་ཡིན་པ་བྱས། ང་ཚོ་བྲིས་ཡ་དང་ཀློག་ཡ་ཉི་མ་གཉིས་བཟོས་བྱས། སློབ་ཕྲུག་རེ་རེ་བྱས་ནས་ཨང་ཀི་སྤྲད་ཀྱི་རེད། སྐར་མ་སྤྲད་ཀྱི་རེད། སློབ་ཕྲུག་དེ་གིས་ཡི་གེ་ཡག་པོ་བྲིས་ཤེས་ཀྱི་འདུག་གས། ཡིག་གཟུགས་ཡག་པོ་བྲིས་ཀྱི་འདུག་གས། དེ་ཡི་གེ་དེ་ངོ་ཤེས་ཀྱི་འདུག་གས། ཨང་ཀི་དེ་ངོ་ཤེས་ཀྱི་འདུག་གས་ལྟ་གི་རེད་ད། གཟའ་སྤེན་པ་ཉི་མ་ལ། བྱས་ཙང་ང་ཚོ་དེ་རིང་ཨང་ཀི་དེ་ག་ཡག་པོ་བྱས་ནས་སྦྱང་གི་སྦྱང་གི་སྦྱང་གི་བྱས། པྲེག་ཊིས་བྱེད་ཨ། སྦྱོང་བརྡར་བྱེད་ཨ། ཨང་ཀི་སྦྱོང་བརྡར་བྱེད་ཨ། ཨང་ཀི་1་ནས་བྱས་ནས་ག་ཚོད་བར་དུ་ཡོད་རེད། 14་བར་དུ། 1 གཅིག་དང་བཞི། 14། མཐོ་ཤོས་དེ་ཨང་ཀི་14་རེད་དོ། རེད་དོ། ད་15་བར་དུ་སྦྱངས་ན་ཤེས་ཀྱི་རེད། གཟའ་སྤེན་པ་ཉི་མ་ལ་ང་ཚོ་ཕྲུ་གུ་རེ་རེ་བྱས་ནས་ནི་རྒན་ལགས་ཀྱིས་ཨང་ཀི་ཁྲིད་སྟངས་དེ་འདྲ་ཁྲིད་ཀྱི། ད་དཔེ་ཡག་པོ། བསྟན་འཛིན་ཆོས་བཟང་ལགས། ཁྱེད་རང་གིས་89་བྲིས་འདུག་ཨ། 89་བྲིས་ཤག་ཁྱེད་རང་གིས་བརྒྱད་དང་དགུ་དེ། ཁྱེད་རང་གིས་འདི། དེ་ཟེར་ཨ། ཁྱེད་རང་གིས་འདི་འདྲས་ཅིག་བྲིས་ཤག་ཨང་ཀི་འདི་འདྲས་ཅིག་བྲིས་ཤག་ཨང་ཀི་འདི་དེ་རེད་ཤག 89་ཆགས་ཤག 89། 89་ཆགས་རེད། ག་ཚོད་ཆགས་རེད། ཁྱེད་རང་གིས་བྲིས་རྒྱུ་འདི་88་བྱས། དེ་9། དེ་འདྲས་ཆགས་རེད། བརྒྱད་དང་དགུ་གཉིས་མ་དཀྱིལ་མ་ལ་སྟོང་པ་བཞག་ཨ། དེ་ཁོ་རང་དེ་ལ་བཞག་དེ་དཀྱིལ་མ་ལ་སྟོང་པ་འདུག་ཨ། དེ་ནས་དེའི་བར་དུ་སྟོང་པ་འདུག་ཨ། དེ་ནས་ཡང་བརྒྱད་ཁོ་རང་བྲིས། མཉམ་དུ་སྦྱར་ནས་མ་བྲིས་ཨ། སྟོང་པ་བྲིས། སྟོང་པ་བཞག་ནས་བྲིས་ཨ། འགྲིག་གི་ཡོད་པས། ཨང་ཀི་ངོ་ཤེས་ཀྱི་འདུག་གས། ཨང་ཀི་ངོ་ཤེས་ཀྱི་འདུག་གས། སློབ་ཕྲུག་ཆ་ཚང་ཨང་ཀི་ངོ་ཤེས་ཀྱི་འདུག་གས། ངོ་ཤེས་ཀྱི་འདུག་ཨོ་ཡ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་ལགས་འགྲིག་སོང་། ཏིས་གང་མགྱོགས་མགྱོགས་བྲིས་འདུག་དེ་ལྟ་ཨ། དེའི་རྗེས་ལ་ང་ཚོ་ཡི་གེ་ཀློག་ཡག་འདུག་ཀློག་ཡག་ད་དུང་ལྷག་བསྡད་ཡོད། ཡང་དུས་ཚོད་ཞེ་དྲག་མི་འདུག་ཨ་ནི་རྒན་ལགས་ཀྱིས་དེ་རིང་ང་ཚོ་འཛིན་གྲྭ་ནང་ལོགས་ལ་སྦྱང་རྒྱུ་དེ་གའི་ཆ་ཚང་རྒན་ལགས་ཀྱིས་ཕར་བསྐུར་ཡོང་གོ། ཨ་ནི་སོ་སོ་སོའི་ཀློག་སྟངས་སྦྱང་ཨ། ཡི་གེ་དེ་ངོ་ཤེས་ཀྱི་འདུག་ལྟ་ཨ། ཨང་ཀི་དེ་གའི་ངོ་ཤེས་ཀྱི་འདུག་ལྟ། རྒན་ལགས་ཀྱིས་བསྐུར་ཡོང་གོ། སོ་སོ་སོས་པྲེག་ཊིས་བྱེད་ཨ། རྗེས་མ་གཟའ་སྤེན་པ་ཉི་མ་ལ་ཀློག་ཡ་དང་འབྲི་ཡ་གཉིས་ཀ་ཡོད་རེད། ཨ་ནི་སློབ་ཕྲུག་རེ་རེ་བྱས་ནས། ཡ་བསྟན་འཛིན། ཁྱེད་རང་དེ་ཨང་ཀི་དེ་ག་ཚོད་རེད་ཟེར་ལབ་དུས། ཨོ་རྒན་ལགས་དེ་12་རེད། རྗེས་མ་གཟའ་ཉི་མ་ལ་ལབ་ཐུབ་བྱེད་དགོས་རེད་ད། ཨོ་རྒན་ལགས་དེ་ཨང་ཀི་དེ་ག་ཚོད་རེད་ཟེར་ན། རྒན་ལགས་དེ་དགུ་རེད། ཤེས་པ་བྱེད་ཨ། ཨོ་ཁེ། དཔེ་ཡག་པོ། ཀུན་དགའ་ལགས་བྲིས་ཤག་ཝེ་རི་གུཌ། ཀུན་དགའ་ལགས་ཨང་ཀི་ཚང་མ་བྲིས་ཚར་འདུག་ཨ། བྲིས་ཤག་ཀུན་དགའ་ལགས་པྲེག་ཊིས་བྱེད་ཨ། སྦྱོང་བརྡར་བྱེད་ཨ། ཨང་ཀི་1་ནས་བྱས་ནས་ཨང་ཀི་15་བར་དུ་སྦྱོང་བརྡར་བྱེད་ཨ། ཨ་ཡ། ཨ་ནི་ང་ཚོ་རྗེས་མ་སློབ་ཕྲུག་ཆ་ཚང་། ང་ཚོའི་འཛིན་གྲྭ་སློབ་ཕྲུག་ཆ་ཚང་ཨང་ཀི་ཡག་པོ་རག་ཤག་ཟེར་ན་ག་རེ་ལབ་དགོས་རེད། ཡི་གེ་ཡག་པོ་སྦྱང་གི་འདུག་ཡག་པོ་ཤེས་ཀྱི་འདུག་པྲེག་ཊིས་ཡག་པོ་བྱས་ཤག་དུས་ཚོད་འཕྲོ་བརླག་བཏང་མི་འདུག་ཡག་པོ་སྦྱངས་ཤག་ཟེར་ལབ་ཀྱི་རེད་བ། རེད་པས། བསྟན་འཛིན་བསོད་བདེ་ལགས་རེད་པས། རེད། ཡི་གེ་ཡག་པོ་སྦྱངས་ན་ང་ཚོས་སྐར་མ་ཡག་པོ་རག་གི་རེད། ཨང་ཀི་ཡག་པོ་རག་གི་རེད། ང་ཚོའི་འཛིན་གྲྭ་ཨ་ནི་སློབ་ཕྲུག་ཡག་པོ་རྐྱང་རྐྱང་རེད་བ། ཡི་གེ་ཡག་པོ་སྦྱངས་རེད་བ། ད་ང་ཚོ་རྗེས་དེ་འགྲོ་གི་ཡིན་ད། ཨང་ཀི་དེ་གས་སོ་སོ་སོ་ནང་ལ་པྲེག་ཊིས་བྱས་བྱས། རྗེས་དེ་འགྲོ་གི་ཡིན་ད། དེའི་རྗེས་ལ་དུས་ཚོད་རག་སོང་ན། དུས་ཚོད་ལྷག་སོང་ན་ཨ་ནི་ང་ཚོ་ཡང་བསྐྱར་ཨང་ཀི་བྲིས་ཀྱི་ཡིན། འགྲིག་གི་རེད་བས། འགྲིག་གི་རེད། གྲ་སྒྲིག་ཡིན་པས། སློབ་ཕྲུག་རེ་རེ་བྱས་ནས། ཨ་ཡ། ད་བྲིས་དེབ་དང་སྨྱུ་གུ་ཏོག་ཙམ་ཟུར་ལ་བཞག་ཨ། ང་ཚོ་ཀློག་ཡ་ཅིག་སྦྱང་གི་ཡིན་ད། གཟའ་ཉི་མ་ལ་ང་ཚོ་ཡི་གེ་དེ་གའི་ཆ་ཚང་ཀློག་ཡི་གེ་དེ་གའི་ཆ་ཚང་ཀློག་ཡ་རེད་ད། རྒན་ལགས། རེ་རེ་བྱས་ནས་རྒན་ལགས་ཀྱིས་སྐད་ཆ་དྲིས་ཀྱི་རེད་བ། ཀློག་ཡ་རེད་ད། ཡོན་ཏན་ཧའིམ། ང་བུག་སི་ག་བ། ཁྱེད་རང་བྲིས་དེབ་རེད་བས། བུག་སི། ཀློག་དེབ་རེད་པས། ཊེགསི་བུག་ལབ་ཡིན་པས། དེ། དེ་རེད་པས། དེ་ཁྱེད་རང་ལ་ཡོད་པ། ཡོད་རེད་པས། རྒན་ལགས་ཀྱིས་འབྲེལ་བ་བྱེད་དགོས་ཨ། ཀློག་དེབ་རག་མེད་ན་རྒན་ལགས་ཀྱིས་འབྲེལ་བ་བྱེད་དགོས། ཨོ་ཡ། དེ་རིང་འདི་ལ་དོ་སྣང་བྱེད་ཨ། རྒན་ལགས་ཀྱིས་དེ་ཚོ་ཚང་མ་བསྐུར་ཡོང་དགོས། ཨ་ནི་སོ་སོ་ཀློག་ཐུབ་དེ་ལྟ་ཨ། ཨོ་ཡ། ད་ཡི་གེ་དང་པོ་དེ་ག་རེ་རེད་དོ། སློབ་ཕྲུག་རེ་རེ་བྱས་ནས་ང་སྐད་ཆ་དྲིས་ཀྱི་ཡིན་ད། བསྟན་འཛིན་ལྷ་མཛེས་ལགས། སློབ་ཕྲུག་ཆ་ཚང་དེ་སི་ཨ། བསྟན་འཛིན་ལྷ་མཛེས་ལགས། ཡི་གེ་དེ་ག་རེ་རེད་དོ། ཀ། ཀ་གི་གུ་ཀི། ཀ་གི་གུ་ཀི། དཔེ་ཡག་པོ། གསལ་བྱེད་30་ནང་ལོགས་ནས་ཡི་གེ་དང་ཤོས་དེ་ཀ་རེད། ཀ་ལ་གི་གུ་སྦྱར་བཞག་ཀ་གི་གུ་ཀི། དཔེ་ཡག་པོ། ཀུན་དགའ་ལགས། འདི་ག་འདྲས་སེ་ཀློག་དགོས་རེད། ཁ། ན་རོ། ཁོ། རེད་པས། ཁ་ན་རོ་ཁོ། ཨོ་ཡ། ད་ཡིན་ནའི་སྐད་གོ་གི་མི་འདུག་ཀུན་དགའ་ལགས། ཁ་ན་རོ་ཁོ་རེད་ད། དེ་སི་ཨ། ཁ་ལ་ན་རོ་སྦྱར་བཞག་གསལ་བྱེད་30་ནང་ལོགས་ནས་ཡི་གེ་དང་ཤོས་དེ་ཀ་ཡིན་པ། དེའི་རྗེས་ལ་ཁ་ཡིན་པ། ཁ་ལ་ན་རོ་སྦྱར་ན་ཁ་ན་རོ་ཁོ། ཨོ་ཡ། བསྟན་འཛིན་ཆོས་བཟང་ལགས། འདི་ག་འདྲས་སེ་ཀློག་དགོས་རེད། དེ། ཀ་ཁ། བསྟན་འཛིན་ཆོས་བཟང་ལགས། ཡི་གེ་འདི་ག་རེ་རེད། ཀ་ཁ་ག་རེད་བ། ག་ལ་འགྲེང་བུ་སྦྱར་ཤག་ག་འགྲེང་བུ་གེ། བསྟན་འཛིན་དར་རྒྱས་ལགས། ཡི་གེ་འདི་ག་འདྲ་སེ་ཀློག་དགོས་རེད། དེ། ང་ཞབས་ཀྱུ་ངུ། དཔེ་ཡག་པོ། ཀ་ཁ་ག་ང་། ང་ལ་ཞབས་ཀྱུ་སྦྱར་ཤག་ང་ཞབས་ཀྱུ་ངུ། དཔེ་ཡག་པོ། འདི་གཅིག་ལ་བསྟན་འཛིན་བསོད་བདེ་ལགས། ག་འདི་ག་འདྲ་སེ་ཀློག་དགོས་རེད། འདི། ག་གི་གུ་གི། བསོད་བདེ་ལགས་ཡང་བསྐྱར་ཅིག་གཟིགས་དང་། ཡི་གེ་འདི་ག་རེ་རེད་དོ། ཇ་གི་གུ་ཇི། དཔེ་ཡག་པོ། ཇ་གི་གུ་ཇི་རེད་ཤག་ཇ་ལ་གི་གུ་སྦྱར་ཤག་བསྟན་འཛིན་ཆོས་སྐྱོན་ལགས། འདི་ག་འདྲ་སེ་ཀློག་དགོས་རེད། བསྟན་འཛིན་ཆོས་སྐྱོན་ལགས། ཁྱེད་རང་གི་ཨའི་ཕོན་འདི་ལས་ཀ་བྱེད་ཀྱི་མི་འདུག་འདི་ལས་ཀ་བྱེད་ཀྱི་མི་འདུག་དེ་རིང་། དེ་རིང་ལས་ཀ་བྱེད་ཀྱི་མི་འདུག་འདི་སྐད་གོ་གི་མི་འདུག་ཨ་མ་ལགས་ཡོད་པས། ཨ་མ་ལགས་ཡོད་ན། ཨ་མ་ལགས་ཡོད་ན། ཨ་མ་ལགས་འདི་ག་རེ་བྱས་པ་རེད། སྐད་གོ་གི་མི་འདུག་རྒན་ལགས་ཀྱིས་སྐད་གོ་གི་མི་འདུག་ལབ་འདུག་རེད་པས། སའུན་ཌི་གོ་གི་མི་འདུག་རྒན་ལགས་ཀྱིས། ཨོ་ཡ། ཨ་མ་ལགས་ལ་འདི་འགྲིག་དང་ལབ་ཨ། དེའི་རྗེས་ལ་ཡང་བསྐྱར་གོ་སྐབས་སྤྲད་ཀྱི་ཡིན་ད། ཡོན་ཏན་ཧའིམ། ཡོན་ཏན་ཧའིམ། ཡི་གེ་འདི་ག་འདྲས་ཀློག་དགོས་རེད། ཐ་ན་རོ་ཐོ། ཨོ། Very good. ཨོ། ཐ་ན་རོ་ཐོ། དཔེ་ཡག་པོ། ཏ་ཐ། ཡི་གེ་བཞི་ཡོད་རེད་བ། ཏ་ཐ་ཐ་ན། ཏ་ཐ། ཨོ། ཐ་ན་རོ་ཐོ། ཐ་ན་རོ་ཐོ། Very good. ཨོ་ཡ། དེའི་རྗེས་ལ། བསྟན་འཛིན་དར་རྒྱས་ལགས། ཡི་གེ་འདི་ག་འདྲས་ཀློག་དགོས་རེད། ཏ་ཐ་ཐ། ཐ་རེད་པས། ཡི་གེ་འདི་ཐ་རེད་པས། བསྟན་འཛིན་དར་རྒྱས་ལགས། ཡི་གེ་འདི་ཐ་རེད་པས། ཐ་མ་རེད། ཐ་ལ་ཞབས་ཀྱུ་སྦྱར་དོ། ཐ་ལ་ཞབས་ཀྱུ་སྦྱར་ན་ག་འདྲས་སེ་ཀློག་དགོས་རེད། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཁ་སང་ང་ཚོ་ཡི་གེ་འདི་སྦྱངས་ཡིན་པ། ཐ་ཞབས་ཀྱུ་ཐུ་ཟེར་ཡ་དེ། ཐུ་བྱས། ཐ་ཞབས་ཀྱུ་ཐུ། ཨོ། ཞབས་ཀྱུ་ཡག་པོ་ཅིག་བྲིས་ཀྱི་ད། ཐ་ཞབས་ཀྱུ་ཐུ། དེའི་རྗེས་ལ་ག་རེ་རེད། དེ་སྦྱངས་ཡིན་པ། ཁ་སང་ང་ཚོ་སྦྱངས་ཡིན་པ། ཐ་ཞབས་ཀྱུ་ཐུ། བ། ཡང་མིན་ན་ཝ། ཐ་ཞབས་ཀྱུ་ཐུ་ཝ། དུ་བ། སི་མོག་རེད་པས། དུ་བ། དཔེ་ཡག་པོ། ཁ་སང་ང་ཚོ་སྦྱངས་ཡིན་པ། ཐ་ཞབས་ཀྱུ་ཐུ། དེའི་རྗེས་ལ་བསྟན་འཛིན་ལྷ་མཛེས་ལགས། དེ་ག་འདྲས་སེ་ཀློག་དགོས་རེད། དེ། ཡི་གེ་དེ་ག་རེ་རེད་དོ། ཡི་གེ་དེ་ན་རེད། ན་རེད་དོ། ཏ། ན་འགྲེང་བུ་ནི། ཏ་བྱས། ཡི་གེ་དེ་ཐ་རེད་བ། ཏ་ཐ། ཡི་གེ་དེ་ཐ་རེད་བ། ན་འགྲེང་བུ་ནི། དཔེ་ཡག་པོ། ན་འགྲེང་བུ་ནི། ཨོ་ཡ། ད་སློབ་ཕྲུག་ཆ་ཚང་རྒན་ལགས་གཅིག་ལ་ཀློག་ཨ། རྒན་ལགས་གཅིག་ལ་ཐེངས་མ་གཅིག་ཀློག་ཤོག་ཨ། ཡིན་ད། རྒན་ལགས་ཀྱིས་མཛུབ་གུ་བཙུགས་ཀྱི་ཡིན། ཆ་ཚང་མཉམ་དུ་ཀློག་ཤོག་ཨ། ཀ་གི་གུ་ཀི། དེ་ཡི་གེ་ལ་གཟིགས་ཨ། ཀ་གི་གུ་ཀི། གཟའ་ཉི་མ་ལ། Next weekend གཟའ་ཉི་མ་ལ་སློབ་ཕྲུག་རེ་རེ་བྱས་ནས་དེ་རིང་ནང་བཞིན་ཀློག་ཡ་ཡོད་རེད། ཨ་ནི་ཡང་ཀློག་ཤེས་པ་བྱེད་དགོས་རེད་བ། ཀ་གི་གུ་ཀི། ཀ་གི་གུ་ཀི། དཔེ་ཡག་པོ། ཀ་གི་གུ་ཀི། ཨོ་ཡ། གལ་ཆེ་གི་མ་རེད། མ་ཤེས་ན་གལ་ཆེ་གི་མ་རེད། ང་ཚོ་སྦྱང་ཆོག་རེད། ཁ་ན་རོ་ཁོ། ཁ་ན་རོ། ཁ་ན་རོ་ཁོ། ཨོ་ཡ། ག་འགྲེང་བུ་གེ། ག་འགྲེང་བུ་གེ། ཨོ་ཡ། ང་ཞབས་ཀྱུ་ངུ། ང་ཞབས་ཀྱུ། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ཡི་གེ་ལ་གཟིགས་ཨ། ཨོ། ཡི་གེ་ངོ་ཤེས་པ་བྱེད་ཨ། ཇ་གི་གུ་ཇི། ཇ་གི་གུ་ཇི། སློབ་ཕྲུག་ཆ་ཚང་ཀློག་ཨ། བསྟན་འཛིན་བསོད་བདེ་ལགས་ཀློག་གི་ཡོད་པས། ཐ་ན་རོ་ཐོ། ཐ་ན། ཐ་ན་རོ་ཐོ། དཔེ་ཡག་པོ། ད་ཞབས་ཀྱུ་དུ། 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 དཔེ་ཡག་པོ། ན་འགྲེང་བུ་ནེ། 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 Very good. དཔེ་ཡག་པོ། ཞ་གི་གུ་ཞི། ཞ་གི་གུ་ཞི། ཁ་སང་ང་ཚོ་ག་རེ་སྦྱངས་རེད། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ་སྦྱངས་རེད་བ། ཞ་གི་གུ་ཞི། མ་གི་གུ་མི། ཞི་མི། སྦྱངས་རེད་བ་ཁ་སང་རེད་པས། ཨོ་ཡ། དེའི་རྗེས་ལ། དེ་ཡིན་ད། ར་ཞབས་ཀྱུ་རུ། ར། ར་ཞབས་ཀྱུ་རུ། ཀློག་ཨ། མཉམ་དུ་ཀློག་ཨ། ལ་གི་གུ་ལི། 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 ཡི་གེ་འདི་ལ་རེད་ཤག་འདི་ལ་གི་གུ་སྦྱར་ཤག་ལ་གི་གུ་ལི་རེད་ཤག་དེ་ཚོ་ཚང་མ་ལ་གསལ་བྱེད་30་ནང་ལོགས་ནས་ཡི་གེ་རེད་བ། ཚང་མ་ལ་ག་རེ་སྦྱར་འདུག་དབྱངས་བཞི་སྦྱར་འདུག་བ། དབྱངས་བཞི་སྦྱར་འདུག་བ། དབྱངས་བཞི་སྦྱར་ནས་ཀློག་ན་ལ་གི་གུ་ལི། ད་དེ་ཡི་གེ་འདི་ག་རེ་རེད་དོ། ཡི་གེ་འདི་ག་རེ་རེད་དོ། ག་འདྲས་སེ་ཀློག་ལ། ས་ན་རོ་སོ། ཨོ། དཔེ་ཡག་པོ། ས་ལ་ན་རོ་སྦྱར་ཤག་ས་ན་རོ་སོ། སོ། ང་ཚོ་གཟུགས་པོ་ཆ་ཤས་ནང་སྦྱངས་ཡིན་པ། ཁ་སང་གཟུགས་པོ་ཆ་ཤས། མིག། རྣ་ཅོག་སྣ། མཆུ་ཏོ། ལྕེ། སོ། སྦྱངས་རེད་བ། ལག་པ། རྐང་པ་སྦྱངས་ཡིན་པ། འོ་འདི་གི་ས་ན་རོ་སོ། འོ་ཡ། དེ་ནས་ཧ་ཞབས་ཀྱུ་ཧུ། ཧ་ཞབས་ཀྱུ་ཧུ། ཧ་ཧ་ལབ་ནི་སྦྱངས་ཡིན་པ། ཧ་ཧ་ལབ་ནི་སྦྱངས་ནི་ཧ་འདི་ལ་ག་རེ་སྦྱར་འདུག་དེ་རིང་འདི་ལ་ཧ་ལ་ཞབས་ཀྱུ་སྦྱར་འདུག་ཨ། ཧ་ཧ། ཧ་ཞབས་ཀྱུ་ཧུ། དེ་ཡག་པོ། ཨོ་ཡ་དེ་གཅིག་ལ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། བ་ན་རོ། བ་ན་རོ་བོ། བ་ན་རོ་བོ། བོ། ཨོ་དཔེ་ཡག་པོ། ཀློག་ཨ། སློབ་ཕྲུག་གཅིག་གིས་སྐད་མི་འདུག་གོ་གི་མི་འདུག་ད། བ་ན་རོ་བོ། བ་ན་རོ་བོ། དཔེ་ཡག་པོ། བ་ན་རོ་བོ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི། དཔེ་ཡག་པོ། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚ་ཞབས་ཀྱུ་ཚུ། ཚུ། ཨ་ཡ། ཝ་འགྲེང་བུ་ཝེ། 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 ད་ཡི་གེ་མཐའ་མ་དེ་ག་འདྲས་སེ་ཀློག་རེད། ཡི་གེ་མཐའ་མ་དེ་འདི་ལཱསི་ཊི་དེ། ཨ་ན་རོ་ཨོ། Very good. ཨ་ན་རོ་ཨོ། དཔེ་ཡག་པོ། ཨོ། ཨ་ལ་ན་རོ་སྦྱར་ཤག་ཨ་ན་རོ་ཨོ། རེད་པས། ང་ཚོ་གསལ་བྱེད་འདི་ཁ་སང་སྔོན་ལ་སྦྱངས་ཡིན་པ། གི་གུ་སྦྱར། གི་གུ་སྦྱར་ཡ་གཅིག་བྱས། ཞབས་ཀྱུ་སྦྱར་ཡ་གཅིག་བྱས། འགྲེང་བུ་སྦྱར་ཡ་གཅིག་བྱས། ན་རོ་སྦྱར་ནས་བྱེད་སྟངས། ཀ་ནས་བྱས་ནས་ཨ་བར་དུ་རེད་པས། ཀ་ནས་ཨ་བར་དུ་ཚང་མ་ལ་དབྱངས་བཞི། དེ་ཚོ་ལ་དབྱངས་བཞི་ལབ་ཀྱི་རེད་བ། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། བཞི་འདུག་བ། རེད་པས། དཔེ་ཡག་པོ། ད་ང་ཚོ་འདིའི་འོག་འདི་འགྲོ་གི་ཡིན་ད། བསྟན་འཛིན་ལྷ་མཛེས་ལགས། ཡི་གེ་འདི་ག་འདྲས་སེ་ཀློག་རེད། ཟ་མ། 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 དཔེ་ཡག་པོ། ཨོ་ཡ། བསྟན་འཛིན་ཆོས་བཟང་ལགས། ཡི་གེ་འདི་ག་འདྲས་སེ་ཀློག་རེད། ཡ་མ་ཡ་མ། Very good. དཔེ་ཡག་པོ། ཆོས་བཟང་དང་བསྟན་འཛིན་ལྷ་མཛེས་ལགས། Very good. ཡག་པོ་དཔེ་ཀློག་ཨོ་ཡ། ཡོན་ཏན་ཧའིམ། འདི་ག་འདྲས་སེ་ཀློག་རེད། ལ་ལ། ཨོ་ལ་ལ། ལ་ལ། ལ་ལ། དཔེ་ཡག་པོ། ལ་ལ། ཆ་ད་དཔེ་ད། དཔེ་ཡག་པོ། བསྟན་འཛིན་དར་རྒྱས་ལགས། ཡག་པོ་ཀློག་ན་སློབ་ཕྲུག་ཆ་ཚང་ཆ་ད་བས་ཡིན་ད། ང་ཚོ་སློབ་ཕྲུག་གཅིག་གིས་ཡག་པོ་ཀློག་སོང་ན་ཆ་ད་བས་ཡིན་ད། ཡིན་ད། བསྟན་འཛིན་དར་རྒྱས་ལགས། འདི་ག་འདྲས་སེ་ཀློག་རེད། ཏེ། ཤ། ཤ་ཚ། ཤ་ཚ། དཔེ་ཡག་པོ། ཨོ་ཆ་ད་གི་ད། རེད་པས། ཆོས་བཟང་ལགས་ཆ་ད་དཔེ་ཡག་པོ། ཤ་ཚ་ཤ་ཚ། ཨོ་ཡ། དེ་གཅིག་ལ་བསྟན་འཛིན་བསོད་བདེ་ལགས། འདི་ག་འདྲས་སེ་ཀློག་རེད། ཤ། ཡི་གེ་འདི། ཤ་ཚ། ས་ཆ། ས་ཆ། Very good. ཆ་ད་གི་ད། ཡག་པོ་ཀློག་ན་ང་ཚོ་ཁ་ཆེ་རེད། དཔེ་ཡག་པོ་ཀློག་སོང་། ཆ་ད་གི་རེད་བ། དེའི་རྗེས་ལ་ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས། ཡི་གེ་འདི་ག་འདྲས་སེ་ཀློག་རེད། ཀུན་དགའ་ལགས་ཁྱེད་རང་གི་ཨ་མ་ལགས་ཡོད་པས། པཱ་ལགས་ཡོད། སུ་ཡོད། ཨ་མ་ལགས་ཡོད་པས། ཨ་མ་ལགས་ཡོད་ན་དེ་སའུན་ཌི་རྒན་ལགས་ཀྱི་སྐད་གོ་གི་མི་འདུག་ཅིག་སྒྲིག་རོགས་བྱེད་དང་ལབ་ཨ། ད་ལྟ་དུས་ཚོད་མི་འདུག་གཞུག་གུ་ང་ཚོ་འཛིན་གྲྭ་ཚོགས་དུས་སྐབས་ལ་སློབ་ཕྲུག་སུ་ཡིན་ནའི་དང་པོ་སའུན་ཌི་ཅེག་བྱེད་ཨ། གུ་གུ་ཚུགས་མི་འདུག་ལྟ་ཨ། འོ་ཡ། ཡི་གེ་འདི་བསྟན་འཛིན་ས་བསྟན་འཛིན་ས་ཀུན་དགའ་ལགས་ཀུན་དགའ་ལགས་དེ་སི་ཨ། ཡི་གེ་འདི་ད་བྱས། ཡི་གེ་འདི་ཆ། ད་ཆ། ད་ཆ། རེད་པས། སློབ་ཕྲུག་གཞན་པ་ཚང་མ་དེ་ཡི་གེ་དེ་ག་རེ་རེད། ད་ཆ། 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 ད་ཆ་ཟེར་དུས་ད་ལྟ་གཅིག་པ་རེད་ད། ད་ལྟ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ཡི་གེ་སྦྱང་གི་ཡོད། ཨོ་ཡ། དཔེ་ཡག་པོ། ཨོ་ཡ་དེ་ནས་དེ་ཡིན་ད། བསྟན་འཛིན་བསོད་བདེ་ལགས། ཡི་གེ་འདི་ག་འདྲ་སེ་ཀློག་རེད། བསོད་བདེ་ལགས། བསྟན་འཛིན་བསོད་བདེ་ལགས། བསྟན་འཛིན་བསོད་བདེ་ལགས་འདི་ག་འདྲ་སེ་ཀློག་རེད། རྒན་ལགས། ཡོན་ཏན་ནཱ་ཡིན་གསུངས་དང་ག་རེ་གནང་སོང་། Computer, 5 minutes left. རེད་པས། བེ་ཊི་རི་མི་འདུག་ཨ། ད་ང་ཚོ་སྐར་མ་5་ལས་མི་འདུག་སྐར་མ་5་ལས་མི་འདུག་ཤུགས་རྒྱག་ཨ། ཡི་གེ་འདི་ག་འདྲ་སེ་ཀློག་རེད། ཞ་ལ་ཞ་ལ་དཔེ་ཡག་པོ། ཨ་ཡ་དེ་རྗེས་ལ་འདི་ཡིན་ད། སློབ་ཕྲུག་བསྟན་འཛིན་ཆོས་བཟང་ལགས་ཡིན་ད། ཆོས་བཟང་ལགས། ཆོས་བཟང་ལགས་རྒན་ལགས་ཀྱིས་མཛུབ་གུ་ཅིག་བཙུགས་གོ། ཡི་གེ་འདི།